ཚར་ཉོས་ས། ངས་4号་རང་ཞིག་ལ་ག 4号་འདིར་བཞག་ནག་པོ་དེ་འདིར་བཞག་ན། five། 5། ལྔ་པ། དཀར་པོ་དེ་ནི་བཞི་པ་རྩེ་ཤེས་ཀྱི་རེད། 准备出门吗？ཕྱི་ལོགས་འགྲོ་མཁན་མེད། 就是稍微涂一下。ཕྱི་ལོགས་འགྲོ་མཁན་མེད། ད་ཆར་པ་གཏོང་གི་ཕྱི་ལོགས་ལ་འགྲོ་བ། སློབ་གྲྭ་ག་ཡོད་ས། སློབ་གྲྭ་ཧྭ་ཀྲུང་ལ་ཡོད། འདི་རེད། 哦，我知道了，它其实没有那么像，它有点像。 ལེ་ཧ་ན་ས། ལེ་ཧ་ན། 又是晚上刷到了ས། ག་རེ་ཟེར་ན་ང་དགོང་དག་མ་གཏོགས་ཐད་གཏོང་བྱེད་མེད། འོ་འདི་རེད། 他有点像没和那个炎亚纶的结合体。 ལྷ་ས་ལ་ཆར་བབས་སོང་ཨང་ལེ། ད་དེ་རིང་ས་ཆ་ཆ་ཚང་ལ་གནམ་གཤིས་ཡག་མེད་འདྲ། 有一点感觉。 ཐེན་ཅིན་ལ་འདི་ཚ་པོ་ཞེ་པོ་ཞིག་འདུག་ག་རེ། གནམ་གཤིས་ཡག་པོ་བྱས་མི་འདུག་ལྷགས་པ་རྒྱབ་ཅིག 用涂自然美更好看。 车里那一幕，我觉得好像。 是吗？ 哪里人？西藏的。 这个是真的认真的那种。 ཨ་ཅག་ང་ཚོའི་སློབ་གྲྭའི་ནང་ལོགས་ལ་交流生་རེད། ངས་ཁོང་ཚོ་རང་འགུལ་བྱས་བྱས་སྐད་ཆ་བཤད་པ་ས། འོ་འདུག་སེ་ཡོད་ད། ཕར་ལོས་བཞག་རྒྱུ་སུ་འདྲ་བྱས་སྐད་བཤད་འོང་ནས་བཤད་ཡོད་མ་རེད་ང་ཚོ། རེད་པ། 小时候不知道在哪呢。 ཨོ་开心了ས། ཡག་པོ་བྱུང་ཙི་ཏྲ། ཕན་པོ་ཤ་འདི་གང་གང་ཆར་པ་བཏང་མ་སོང་ས། ཡ་ཡ་ཨ་ལེ་ས་ཁ་བཟང་བཏང་རེད། 开家红的。 ཨ་ཅག་ལི་可以连27吗？ བསྟན་འདུག་ང་ཚོ་སྔོན་ལ་སྐད་ཆ་ཏོག་ཙམ་བཤད་ཡོང་འདུག་ང་ཚོ་སྐད་ཆ་ཏོག་ཙམ་བཤད་ནི་མི་གཞན་པའི་ད་སྐད་ཆ་བཤད། མགྱོགས་སྐམ་ཤག་གདོང་དང་རིང་ཕྱིན་ཤག་ས་རེད་ཤག་ངའི་གདོང་ནི་རིང་མགྱོགས་ཕྱིན་མེད་ནང་ཞིག་འདུག་ཡིན་ནའི་ལས་འདུག་སེ་བལྟས་པ་རེད་པ། ཞང་ཚད་བལྟས་པ་རེད། གདོང་རིང་ཞེ་དྲག་ཕྱིན་མི་འདུག་ངའི་ནམ་རྒྱུན་གདོང་རིང་ལོས་འོ་ད་ག་ཚོད་ཆོག་རེད་དེ། ཏག་ཏག་འདི་སེ་བལྟས་པ་ར་ཡང་རིང་ཕྱིན་མི་འདུག་ད་སྐམ་རེ་ཕྱིན་ཙང་རྣ་བའི་ནང་ལོགས་ལྟ་དུས་མེད་པས་རིང་ཕྱིན་མེད་ནང་ཞིག་འདྲ། འདི་ག་ལ་སྔོན་མ་སོ་མ་སོ་གོང་ལ་ཨོ་མ་ཞེ་དྲག་ཡོད་མ་རེད། ཁ་རོང་རོང་བྱས་ཨོ་མ་ཞེ་དྲག་ཡོད་མ་རེད། ད་ད་ལྟ་ཨོ་མ་ཏོག་ཙམ་འདུག་དེ། འོ་འདི་ཟན་ཅེབ་ཉིམ་ད་ཧོབ་ཞིག་འདུག་ད། 不是啊，大家怎么回事啊？ 很mean。 他太结实啊。 真真假的。 前面什么鬼啊？ 我也不懂，这前面的我觉得一般。 我姓永，我姓永。ག་འདྲ་སེ་སྐམ་པ་རེད་ས། ད་དེ་རིང་ང་ཚོའི་ཉལ་ཁང་རྒྱ་མོ་འདི་གའི་སྐད་ཆ་རྒྱབ་ཀྱི་ཚུགས་ཤག་ག་འདྲ་སེ་སྐམ་རེད་ས། ང་ལུས་སྦྱོང་བྱ་འགྲོ་ཡོད། ལུས་སྦྱོང་བྱ་འགྲོ་ཡོད། 啥来着？什么名字来着？ 张超。 哦。 ལུས་སྦྱོང་བྱ་ཕྱིན། ཨ་ནི་ལྟོ་དང་འདྲ་ཞིག་ཙི་ཉུང་སུ་ཉུང་སུ་དང་ཡག་པོ་ཞིག་འདུག་ལྟོ་འདྲ་མ་ཟས་བྱས་ཉུང་ཉུང་འདྲ་ཟས་ན་མེད་པས། སེམས་ཅན་གཅིག་ཁྱོན་ད་གཟའ་འཁོར་གཅིག་ཁྱོན་ནས་ལས་ཟླ་བ་གཅིག་ཁྱོན་མ་ཟླ་བ་གཅིག་ཁྱོན་ནས་ལས་ཟླ་བ་གསུམ་ཁྱོན་མི་འདུག་ཟ་ཡག་མང་པོ་ཟས་ཡིན་ནས་ལས་ཞག་རྩི་ཉུང་ཙམ་འདྲ་ཟ་ད་ཨ་ནི་འདི་རྗེས་ལ་གོམས་འགྲོ་གི། དེ་རྗེས་ལ་གོམས་པ་རེད་པ། ཨ་ནི་ཞག་རྩི་མགོན་འདྲ་ཟ་ད་གཅིག་བྱེད་ཀྱི་སྐྱོང་མེད་ན་ཉེས་ཟིན་འདྲ་ཟ་ད་ཨ་ཡ་ཞག་རྩི་མང་དག་བྱོས་ཤག་བསམ་བསམ་བྱེད་ཀྱི། 这个是唐禹 哲。对对对，对对对。 哦，怪不得。 ནས་ང་ད་ལྟ་བྱུང་མེད་ད་ཁོང་ཚོ། ང་ད་ལྟ་ཅོ་ཆ་བྱུག་པ་རེད། ད་ལྟ་འདི་རེད་ད། ཨ་ཁྱོད་ཚོ་བསྟན་གོ། ད་ལྟ་པོ་ཏྲ་ཡོད་མ་རེད། གལ་སྲིད་ཁྱོད་ཚོ་ངའི་གདོང་ལ་བལྟས་རྗེས་པོ་ཏྲ་ག་རེ་བྱུག་ན་བསམ་ན་ཡོད་མ་རེད། ད་ལྟ་ཡོད་མ་རེད། ཡིན་ནའི་ནམ་རྒྱུན་མཚམས་མཚམས་འོ་དེ་གཉིས་བྱུག་ཡོད། ནི་དེ། ད་ལྟ་འོ་དེ་བྱུག་འགྲོ་ཤག 哎，我这两天我小时候吃的真的 སོ་སོས་པ་ག་ཚད་ཕྱིན་སོང་ས། ང་ཧྲང་ཧའེ་ལ་བཟོས་རུ་པ་12000་ཙམ་ཕྱིན་སོང་། 一直不理你 ས། ཡོ་ཡོ་ཡོ། 大吉大吉། མ་རེད་ང་འདུག་སྐད་ཆ་གི་ཞིག་གིས་དེ་ཡང་སྐད་ཆ་དེ་འདི་བྱས་རང་གི་དེ་ལན་རྒྱབ་བྱས་ན་ཡོང་མ་ར། ངས་ངའི་སྐད་ཆ་དེ་བཤད་ཚར་སོང་ཨ་འདུག་མེད་པས། 大吉 ས། ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད། ཨ་ཅག་མ་དགའ་ཡག་པོ་རྒྱུག་གི་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཅག་发良羡慕了 ས། ཐུགས་རྗེ་གནང་། རེད་པ། ཐུགས་རྗེ་གནང་། ཐུགས་རྗེ་གནང་། 可以看看美甲吗？当然可以。 哎呀，233看着就心软。 这是秀彬吗？ 对对，我看见。是吧？那我看这两个上来，不是，那不是。 ག་ཡོད་ས། སློབ་གྲྭ་ཉལ་ན་ཡོད། 美甲 སྙིང་རྗེ་པོ་འདུག་ས། ཐུགས་རྗེ་གནང་། ང་ནི་ག་རེ་སྐྲ་པད་ཀོ་དུས་ལ་འདྲ་རྒྱབ་ཀྱི་སྐྱིད་ཡོང་གི། དེ་ག་ད་སྐྱིད་མགྱོགས་མི་འདྲ་འདུག་ད། དེ་སིང་དེ། བེང་པོ་ཅིག་བྱ་བ་བྱས་ན་ག་འདྲ་ཅིག་རེད་ན། རང་ཡིག་ཚད་གྲ་སྒྲིག་ག་རེ་བྱེད་ཡོད། ཞིབ་འཇུག་སློབ་མའི་ཡིག་ཚད་གྲ་སྒྲིག་རེད། མཐོ་རྒྱུགས་གྲ་སྒྲིག་རེད། ག་རེ་གྲ་སྒྲིག་རེད། ཡང་མིན་ན་དབྱིན་ཇིའི་རིམ་པ་བཞི་པའི་གྲ་སྒྲིག་རེད། ག་རེ། ཉལ་ཁང་རྒྱ་མོ་དང་འབྲེལ་བ་ཡག་པོ་ཡོད་པས་ས། ཡག་པོ་རྒྱག་གི་ཡོད། གཞན་ང་འདྲའི་ཐད་གཏོང་དང་འདྲའི་ཆེད་ལས་ཤིང་མ་རེད་པ། གལ་སྲིད་ཉལ་ཁང་རྒྱ་མོ་དང་འཆམ་པོ་མེད་ན་ཡག་པོ་རྒྱག་ཡོད། ངས་དེང་གི་ལབ་ཚར་ཟིན་ཡིན། བྱས་ཙང་ད་ང་དེ་ཧྥ་ལོ་ཝར་ལོག་རེད་པས། དུས་འགོ་བྱེད་མཁན་སྒོར་སྟོང་ག་ཚད་རེ་ཞིག་འདུག་གཅིག་བྱས་ན་དེ་རིང་དགོང་དག་10000་ཟིན་པ་ལབ་ཡང་མོ་རང་གིས་ཨ་དངོས་གནས་ཡག་པོ་རྒྱག་བྱས་ཤག་ཨ་ནི་རང་ངས་མོ་རང་ལབ་གི་ཡོད་པ། འདྲ་ཐད་གཏོང་བྱེད་དུས་འདྲ་འདྲ་བྱེད། མོ་རང་གིས་ཨ་མོ་ཨ་མགྱོགས་པོ་མགྱོགས་པོ་ཟིན་པ་རེད་ཟེར་བྱེད་ཡིན་བྱས། འབྲེལ་བ་ཡག་པོ་ཡོད། བྱས་ཙང་ཁྱེད་རང་ཚོ་ང་དུས་འགོ་གནང་ཤག་ད་དེ་རིང་10000་རེད་པ་ཡིན་ད། 他在说什么？大家听得懂吗？可以啊，大家都能听得懂。因为我说的是藏语，西藏的还有藏区的，就是藏族都能听得懂。在之前推荐的香水留香怎么样？留香ཞེ་དྲག་མི་འདུག་ཞེ་དྲག་མི་འདུག་ཡིན་ནའི་དྲི་མ་ང་པོ་ཅིག་གིས་སྐྱིད་པོ་རེད། ད་ག་ན་ང་ནི་དྲི་མ་དེ་ནོམ་ད་ག་ཅིག་བྱེད་ཀྱི་བ་བི་ལི་སི་བི་ལི་ཅིག་སྐྱིད་པོ་རེད་ཅིག་མི་ཅག་ཅིག་བསྟན་ད་ས་ཡོ། དེ། 我都能听懂，我是还是新疆的呢。是，哇，真的吗？那你好棒，我以为你听不懂呢。那你是会藏语吗？证书哎，证书ད་ན་ནི་མང་ཙི་བྲིས། དེ་མོ་མང་ཙི་བྲིས་ཀྱི་མ་རེད་པས། ཨིན་ཇི་རིམ་པ་བཞི་པ་ལོན་ཡག་ཁག་པོ་ཡོད་རེད་པས་ས། ད་སོ་སོ་ལྟ་རྒྱུ་རེད། སོ་སོ་ལྟ་རྒྱུ་རེད། བྲིས་བྲིས་ཡག་པོ་བྱས་ན་ལས་སླ་པོ་རེད་པ། བྲིས་བྲིས་ཡག་པོ་མ་བྱས་བྱས་ནམ་རྒྱུན་ནས་རྨང་གཞི་ཏིག་ཙི་སྐྱོ་པོ་ཡིན་ན་ཁག་པོ་ཏོག་ཙི་རེད། ཡིན་ན་ཁྱོད་མ་དེ་ཐེངས་མ་ཆོག་བཏང་ཡོད་རེད། རང་གིས་རྦད་དེ་མུ་མཐུད་རྒྱུན་འཁྱོངས་བྱེད་ད། གང་ལྟར་ཐེངས་མ་གཅིག་ལོན་གི་རེད་པ། ཐེངས་མ་དང་པོ་དེ་མ་ལོན་ནས་ལས་གང་ལྟར་ཉིན་མོ་གཅིག་ལོན་གི་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་སང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བྱས་ཙང་ཁྱེད་རང་ཚོ་ང་ཐུགས་ཁུར་གནང་ཤོག་ཨ། དེ་རིང་10000་གི་དུས་ད། 10000་གི་རེད་བ། ཐུགས་རྗེ་གནང་སང་། ཐུགས་རྗེ་གནང་། ཨིན་ཇི་སོག་པོ་ག་དུས་ཐུང་གོ་ཅིག་རེད་ས། ད་ཆ་ཚང་ཐུང་གོ་བྱས་ས་ད་སྐྱིད་དེ་ལས་མི་འགྲོ་རང་། ད་མདོ་ལས་རང་གི་ཡང་ཨང་ཀི་གཅིག་ཟིན་ནས་ཟིན་འདྲ་ཅིག་བསྐུར་ཞུ་ད། གཞན་ངས་ཚོགས་པ་ད་མི་ལས་མང་རུ་བཏང་ཡོད། མི་དེ་ག་རེ་གཞན་500་མ་གཏོགས་འཛུལ་ཡ་མི་འདུག་བ། ད་ངས་ཚོགས་པའི་ནང་ལ་མི་1000་འཛུལ་ཡ་འདྲ་བཟོས་བཞག་ཡོད། ནི་སྐྱིད་དེ་ལས་མི་འགྲོ། གཞན་ངས་དེ་རིང་ཁོ་རང་མི་100་ཙམ་ཞིག་བླུགས་མི་འགྲོ། ང་དངོས་གནས་འདི་སོ་དེ་གང་ནས་ཀྱི་རྒྱུག་ཅིག་སྐམ་བཞག་ཁོང་ཚོ། གདོང་ལས་རིང་རུ་ཕྱིན་པའི་ནང་བཞིན། ཨ་ཡོ་ང་གཞས་རེ་ཞིག་ལུས་ཉིད་དུ་ཡིན་ཏེ་ཁོ་གཉིས་གསུམ་རྒྱུག་བྱེད་པ་ངས་སྐད་ཆ་ལས་བཤད་དུ་འདུག་གཞས་ལོན་ན། 关注走起 ས། ཐུགས་རྗེ་གནང་། ཀི་ཧི་ཧི་ས། 会说中文吗？听不懂你在讲啥。对，我现在说的是藏语啊。大家关注吧，让我朋友们。ཐུགས་རྗེ་གནང་། རང་ཡག་པོ་ལ། ཐུགས་རྗེ་གནང་། ཨ་ཅེ་ངས་ནས་ལས་འདི་ངས་སྐད་རྒྱབ་ཡ་ནི་ཁོང་ཚོ་སྒུག་རུམ། ག་དུས་སློབ་གྲྭ་ཐོན་ཡ་རེད་ས། ད་ཆེ་ཆེ་ད་བྱས་ན་ལོ་གཅིག་གི་རྗེས་ལ། ག་དུས་ཤི་བ་ས། ཨ་མ་ངས་སོ་དཀར་ལོ་དེ་ད་འོད་རེ་བྱ་རྒྱ་ན། ངས་ད་འདོད་སོ་དཀར་བཏང་ཡ་དེ་ད་ཅེ་བཟོས་མེད་ད། ངས་སོ་དེ་དཀར་པོ་ཞིག་བྱས་ཏེ། ཨ་ཡ་ངས་སོ་སྨན་དེ་ག་ལ་ཕྱིན་པ་ར། ཁོང་ཚོ་ངས་སོ་སྨན་ཅིག་བེད་སྤྱོད་བཏང་པ་དངོས་གནས་ངས་སོ་དཀར་ཞེ་ན་ཕྱིན་སོང་། ཁོ་དངོས་གནས་བྱས་ན་ལྕགས་དེ་ག་ན་སོ་དང་འདྲ་སེ་འགྲོ་གི་རེད་ཟེར་ར། ཡག་པོ་མ་བྱས་ན་ཡིན་ནའི་ངས་སོ་དཀར་ཕྱིན་སོང་། སོ་སྨན་དེ་དངོས་གནས་ཡག་པོ་འདུག་དེ་རེད་དེ། དེ་རེད་དེ། སོ་དཀར་མགྱོགས་མོ་ནོར་ཅི་ད། འདུག་ག། 他说他知道。 但我知道技能，所以我就说啊，真的，哎呦。 བོན་པོའི་སྐད། གད་མོ་མ་ཤོར་ངའི་མིག་དང་ཞྭ་རེ་ཞིག་རོགས་བྱེད་ནི་ས་འདྲ་དུ་ནི་གི། སོ་དཀར་པོ་འདྲ་ནི་གི་འོ་དུ་མ་ཤི་འོད་ར་རྒྱང་ད་འོད་ར་རྒྱང་ད་ནི། 哦，原来如此。 དཀར་པོ་ཞིག་ན། 哇，又是红黄的。 真的。 这ཡག་པོ་ཞིག་འདུག་ནས། 你怎么那么像缅甸人噻？我洁萍姐姐噻哟，洁萍姐姐呗呀。དེ་ངས་ལས་དར་ག་ནས་ཉོས་པའི་ཤི་ལུག་ཕྱི་ནས་སྒོར་མོ་39་དང་མོ་སྐུར་ཤ། ཡག་པོ་ཞིག་འདུག་དེ་དུས་ང་དེ་ཉོ་དུས་འདི་རེད་ས་ར། ང་ཚོ་འདྲ་མེད་པས། 我也在用这个牙膏，真的会变白，真的吗？རེད་འདུག་ག་རེད་འདུག་ག་རེད་འདུག་ག་ངས་བྱས་ནས་ལས་དངོས་གནས་དཀར་རྒྱུག་ཕྱིན་ཤག་对吧？ ད་ལྟ་བར་དུ་འདྲ་སོ་སྨན་གཅིག་བེད་སྤྱོད་བཏང་རྗེས་དཀར་ཕྱིན་ཤག་བསམ་ཙང་འདྲ་ཐེངས་དང་པོ་ཡིན་ཡོང་མྱོང་། 就说看他俩真心软软。 དེ་ང་དེ་དུས་འདི་བེད་སྤྱོད་བཏང་དེ་རེད། ད་ལྕགས་དེ་ག་བར་བ། ཨ་ནི་སོ་དང་འདྲ་རུལ་ཡ་དེ་རུལ་བདེ་པོ་ཞིབ་ཅོག་རེད་ས། དེ་ད་ངས་ཨིན་ཇི་མི་ཇི་གི་སོའི་ནང་ལོགས་ལ་含氟的 氟ས་ཅིག་གི་རྫས་འགྱུར་རིགས་རྫས་ཤིག་མེད་པས། འོ་དེ་བེད་སྤྱོད་བཏང་ཨ་ས། ཨ་ནི་ངས་ནམ་རྒྱུན་ང་ཚོ་འདྲ་བཏང་མ་རེད་པ། ཡང་སོ་སྨན་དང་འདྲ་ཉོ་དུས་ད་ག་ཟིག་འདི་རྒྱ་གར་གི་སོ་སྨན་དང་འདྲ་ཉོས་འདྲ་བཏང་མ་རེད་པ། ད་ག་འདྲ་ཕ་ཛི་རེ་ཅིག་ཡིན་པའི་ཞོག་ཉོས་ཅིག་མ་རེད་པས། ངས་ཨིན་ཇི་འོ་འདྲ་ས་རང་氟ཡིན་དགོས་དེ་བེད་སྤྱོད་བཏང་ཨ། དེ་སོ་མ་རུལ་ཡ་ལ་དགའ་འོ་རེད་ས། ཨ་ནི་ངས་དུས་དུས་འོ་དེ་ཉོས་པས། འོ་དེ་ཉོས་པས་སོ་རུལ་ཡོད་མེད་ད་དེ་གའི་ཕན་ཐོགས་ག་རེ་ཡོད་མེད་ཧ་གོ་མ་བྱུང་། ཡིན་ན་སོ་དཀར་རུ་དངོས་གནས་འོ་ཕྱིན་ཤག་དཀར་བྱུང་བ་སོ། འོ་དེ། གཞི་ལ་གཞི་ནས་39་དང་མོ་སྐུར་ཤག་ངས་ལས་དར་སྐྱ་ནས་ཉོས་པས། ངས་བསམ་པ་ང་རང་ཁ་སང་རེད་བསམ་གྱི་དེ། གང་དེ་མི་གཅིག་གིས་ལས་བེད་སྤྱོད་བཏང་གི་དཀར་ཕྱིན་ཤག་བསམ། འོ། ད་པར་རྒྱག་ཡོད་པས། 来听妹妹 ལགས་སེ་ལགས་སེ་ལ། རེད་རེད་རེད། ཁོ་ན་ཚོ་དུས་འཁོར་ནང་ཤོག་ཨ། 今晚不去上班吗？ང་上班ག་བ་འགྲོ་ལེ། 再看一下子，ལགས་སེ་ལགས་སེ་ལགས་སེ། དེ་ཨ་རིའི་འདིར་ཤག་ཨ་རིའི་སོ་སྨན་ཅིག་ཡག་པོ་ཞིག་འདུག་ག་རེ་ག་འདྲ་ཕྱིན་འགྲོ་འགྲོ་གི་ཡོང་ནས། རང་གི་སོ་འདི་ད་ག་རེ་བྱས་པ་རེད་ས། ངའི་སོ་ཀྱོག་ཀྱོག་བྱས་པ་རེད་པ། ཨ་ནི་ད་ལྟ་ཁ་ཐུག་བཟོས་པ་རེད། ཁ་ཐུག་བཟོས་རྗེས་ཟླ་བ་གཅིག་དང་ཉིན་གཅིག་གཉིས་ཙམ་འགྲོ་གི་རེད། ངའི་སོ་གཅིག་ཁ་ཐུག་བྱས་ཚར་ཤག་དེ། ད་འདི་ཀྱོག་བཞག་ཡིན་ཞིང་། ནམ་རྒྱུན་ནི་འདི་གཉིས་འདི་འདྲ་རེད། འདི་འདྲ་རེད་ཤག་ད་ད་ལྟ་འདི་འདྲ་རེད་རེད་འགྲོ་བ། འདི་འདྲ་གསལ་པོ་མཐོང་འདུག་ད་གོ་ཡང་ང་ནམ་རྒྱུན་གྱི་བསྡད་ཡག་དགའ་ཤོས་དེ་འདུག་སེ་བསྡད་སྐྱིད་པོ་འདུག་ང་ལས་སོ་ཡག་པོ་མེད་ས་རེད་བ། ད་ཐེངས་བོད་རིགས་མང་པོ་ཅིག་སོ་ཡག་པོ་མ་སྙིང་རྗེ། ད་དུང་ང་ཚོ་བོད་ཀྱི་ས་ཁུལ་ལ་འདི་འདྲ་ཡོད་མ་རེད་བ། དེ་སོ་གྲལ་འགྲིག་པོ་དང་འདི་འདྲ་ལ་སྣང་བ་མགྱོགས་གཏོང་གི་མ་རེད་བ། ང་ཨ་རིར་འགྲོ་དུས་ད་ཨ་མ་བའི་མི་ཆ་ཚང་ལོ་ལྕགས་ཀྱི་འདི་དགའ་ཤག་འདི། ང་ཚོ་ཡང་འདྲ་ཡོད་མ་རེད་བ། བྱས་ཙང་འདི་ན་ཁྱེད་རང་ཚོ་མང་པོ་ཅིག་ད་ཐེངས་དང་པོ་ཞིག་མིན་འགྲོ། འདི་ལྕགས་འདི་གི་མཐོང་ཡག་རེད་བ། ག་རེ་རེད་ན་བསམ་མིན་འགྲོ། བོད་ལ་ཡང་འདིའི་ཐོག་ལ་སྣང་བ་འདྲ་གཏོང་མ། མཛེས་བཟོ་བྱས་མེད་ས་བྱས་པ་དེ་ཁོ་ཚོའི་མམ་སུ་མིན་ནོ། ཁོ་ཚོའི་མམ་སུ་མིག་སྤུ་ཞིག་བྲིས་འགྲོ་བྱ་བྱས། དེ་བཟོས་པ་གོང་ཆེན་པོ་འདུག་ཡ། ཟ་ང་ཧྲང་ཧའེ་ནས་བཟོས་པ་21000་ཙམ་ཞིག་བཞག་བོད་ལ་གོང་ཆུང་མེད་འགྲོ། 14000་5000་མིན་འགྲོ། ད་འདི་ད་ནས་ལས་སྟབས་བདེ་པོ་ཞིག་རག་མི་འདུག་ཨ། དངོས་གནས་ཟླ་བ་རེ་མི་རེ་ངོ་རེ་འདི་ཞིག་འདུག་ཨ། སྨན་ཁང་ལྟ་ག་འགྲོ་གི་འདུག་ཨ། དམ་ལ་དམ་ལ་དམ་ལ་བཏང་གི། ཨ་ནི་ད་ནོ་ག་རེ་ཟེར་ན། སོ་བཀྲུ་འདི་ད་དཀའ་ལས་ཅིག་འདུག་ང་དངོས་གནས་དེང་སང་ལྟོ་གཅིག་ཟས་ཚར་ད་ཆུ་ཚོད་ཕྱེད་ཀ་སོ་བཀྲུ་དགོས་གི། དེ་ད་ངའི་སོ་བཀྲུ་ཡག་གི་འདི། སྔོན་ལ་སོ་བཀྲུ་ནམ་རྒྱུན་ཆས་ཅིག་མེད་པས་འདི་ཆས། ཨ་ནི་དེ། རྩི་རྣོ་པོ་ཞིག་མི་འདུག་ཨ། རྩི་རྣོ་པོ་འདི། འདི་གང་དེ། འདི་གང་དེ་ཨིན་ཏྲེ་སི་འདི་བྱེད་ར། འདི་བྱེད། ད་སོའི་སིང་དོ་མེད། འདི་སིང་དོ་ལ་ལྕགས་ཀྱི་ཨིན་ཏྲེ་སི་ལས་དེ་ག་ར་ཏུ་སི་དུས། ཡ་ད་ཡང་དེ། ཨིན་ཏྲེ་བྱེད། ཐག་པོ་ཞིག་འདུག་ག་ཐག་པོ་དེ་དེ་ནས་དེ་ལྕགས་ཞིག་འདུག་ག་འདི་ཕར་བཅད། འོ་ཡ། ཨ་སོའི་འདི་ལྕགས་ཀྱི་ནང་ལོགས་ནས་ཡར་བླུགས། སིང་ནས་ཡང་འདུག་སེ་བྱས་ཅ་ལག་འདི་ག་མར་བཏོན་ཡོང་གི་མེད་པས། རྦད་དེ་དཀའ་ལས་རེད། བྱས་ཙང་ང་དེང་སང་ལྟོ་དང་འདྲེ་རྔན་པ་དང་འདྲེ་བཟོ་ལབ་པ་རེད་བ། ཟས་ཆོག་ཆོག་འདྲེ་ཅི་ཡང་མི་འདུག་བསམ་བློ་མགྱོགས་པོ་བཏང་དགོས་ཡི། བྱས་ཙང་འོ་དེ་སྐམ་པོ་དེ་བྱས་ཤག་ཁ་ཤས་ཀྱིས་ང་སྐམ་ཤག་ཟེར་གི་འདུག་འོ་དེ་མིན་འགྲོ་བསམ་གི། དེང་སང་ད་ལྟ་ལྟོ་ཟས་པ་འདི་བསམ་བློ་མགྱོགས་པོ་བཏང་དགོས་གི། ཉི་མ་ཡང་ན་ལྟོ་ཟས་ཆོག་ཆོག་འདྲེ་རེད་བ། 宝宝汉语怎么样呢？如果看到我黑黑，可以点头摇头。能说普通话吗？可以啊。根本听不懂。对对对，阿佳头发很长吗？挺长的吧？对，算长了吧？ང་ད་ལྟ་སྐྲ་སྐྱེ་ཡ་མགྱོགས་པོ་མགྱོགས་པོ་རེད། 哇塞，完全没有口音。对的，我普通话说的比有些那个，有些汉族人还要好，我没有方言。 ཨ་ཅག་འཕན་པོ་ག་ནས་རེད་ཟེར། འཕན་པོ་དགའ་ཆོས་ནས་རེད། རེད། ཁོ་རང་ཚོ་ཐུགས་རྗེ་གནང་། ཐུགས་ཁུར་གནང་ཤོག་ཨ། ད་དེ་རིང་1000་ཟིན་ཡག་གི་རེ་བ་ཡོད་ད་ལ། ཨ་ནི་འོ་ད་དུང་དབྱིན་ཇིའི་ཚོགས་པའི་ནང་ལོགས་ལ་འཛུལ་མཁན་ཡིན་ན་འཛུལ་ཤོག་བོད་སྐད་ཐད་གཏོང་ཚོགས་པའི་ནང་ལོགས་འཛུལ་མཁན་ཡིན་ན་འཛུལ། ད་དུང་ག་རེ་བ་རེད། རྒྱ་སྐད་མ་ཤེས་མཁན་འདྲ་ཡོད་ན་ཚོགས་པའི་ནང་ལོགས་འཛུལ་གནང་ཤོག་སྐད་ཡིག་རོགས་སྐྱོར་ས་ཆོག་རེད། ཨ་ཅག་ཞིབ་འཇུག་སློབ་མ་རེད་པས་ཟེར། རེད་རེད་རེད། ངས་འདི་ལྟ་འོ་འདི་ཡང་སྙིང་རྗེ་བ་རེད་ད་ནི། 有种李小黎的感觉 ཟེར། འདྲ་པོ་རེད་ཞུ་འདྲ། དེ། སྙིང་རྗེ་པོ། ཧོ། ངས་རྡོ་ཡིན་ག་ནས་ཡོད་དར་སྐད་ག་ནས། རྐང་པ་གཅིག་ག་གཅིག་བཞག་དེ་རྐྱང་རང་ཞོག་བྱ་ད། དེ་འབོར་མི་འདུག་མ་བཞག་པར་མ། ག་རེ་怎么联系 ཟེར་ན་ག་རེ་བཟོ་རེད། ཞིབ་འཇུག་སློབ་མ་རེད་པས་ཟེར། རེད། མེ་ཧེ་བྱས་པ་རེད་པས་ཟེར། རྐང་མཛུབ་ནར་བཏང་མ་རེད་ད། དེ་ནམ་རྒྱུན་ནས་ནག་པོ་བྱས། འདི་ག་ལ་ཉི་མ་དང་འདྲ་སྤྲོད་ཕྱིན་མེད་པས། དེ་སོ་བཟོས་རྗེས་སོ་ལ་སྲུང་སྐྱོབ་བྱས་རེད་པས་ཟེར། སོ་ལ་སྲུང་སྐྱོབ་བྱས་མ་རེད་ད། དེ་བཟོས་རྗེས་སོ་ཁར་ཐུག་བཟོ་རེད། ཨ་ཅག་འཕན་པོའི་སྐད་རྒྱབ་ཤེས་ཡོད་ས་ཤོད་གོ་མའོ། འཕན་པོའི་སྐད་དེ་རྒྱབ་ཤེས་ཀྱི་རེད། ཨ་ཅག་体重 ག་ཚོད་རེད་ཟེར། ང་བརྒྱ་དང་ག་ཚོད་རེད་ད། 115་ཙམ་ཞིག་མི་འགྲོ། སྔོན་མ་120་རེད་ད། ཏིག་ཙམ་མི་འགྲོ་གསུང་གི། དེ་115་ཙམ་ཞིག་ཨ་ཅག་རྐང་པའི་ཁ་ལ་ལྕི་བའི་ཁ་ལ་མགྱོགས་ཡོད་ན་ཐབས་ཤེས་ག་རེ་རེད་ཟེར། 果酸。སུ་རེད་བཟང་མོ་ཟེར་དེ་ཧྲོ་བཞག་པས་ཟེར་ག་རེ་ལབ་ཟེར་ག་རེ་ལབ་ཟེར་ངས་མཐོང་ན་ཆ་ཚང་ལན་རྒྱག་གི་ཡོད། ནས་ལན་མ་མཐོང་ན་ཐབས་ཤེས་ཡོད་མ་རེད། ཁྱེད་རང་གིས་ག་རེ་བྲིས་པ། ཁྱེད་རང་གིས་ག་རེ་བྲིས་པ། ང་རང་ཐད་གཏོང་ལྟ་ཡ་དགའ་པོ་ཡོད་ཟེར། ཐུགས་རྗེ་གནང་། ཐིག་མོ་གཏོང་ཡ་ལྟོས་ཡིན་འོ་ཙ་ཧྲོ་གཙང་ཡོད། དེ་ག་ཚད་རེད་ཟེར། ང་20000་ཙམ་ཞིག་བལྟས་པས། ཡ་ད་ཧྲོ་ལ་མ་ཟེར་ཉིས་བརྗོད་ནོ། 没什么变化吧。可以说普通话吗？可以说。For here or to go? No. རེད་པ། དེ་རིང་གི་སློབ་སྦྱོང་བྱས་ནང་དོན་ནི་ཚོགས་པའི་ནང་ལ་བསྐུར་ཡོད་པ། ཁྱེད་རང་ཚོ་ཚོགས་པའི་ནང་ལ་འཛུལ་གནང་ཤོག་ཨ། དེ་རིང་གི་འདི་འདི་རེད་པ། ད་ལྟོ་དང་འདྲ་སུ་དུས་དེ་ཟ་ཉན་པ་ཁྱི་འགྲོ་ཉན་པ་ཟེར་ཞིག་མེད་པས། For here or to go? ཁྱེད་རང་གིས་ཁྱི་འགྲོ་ཉན་ཡིན་ན་to go། དེ་ཟ་ཉན་ཡིན་ན་here རེད་པ། དེ་ཚོགས་པའི་ནང་བསྐུར་ཡོད་པ། ཁྱེད་རང་ཚོ་སྦྱང་གནང་ཤོག་ཨ། 天天看看不出来，我也觉得。这个上衣好好看噻，推荐呢。就这样子。这应该是我最朴素的衣服呢。 མི་མི་སྙིང་རྗེ་ལ་ད་ཁྱེད་རང་ཐད་གཏོང་ད་དགའ་པོ་ཡོད་ས། ཐུགས་རྗེ་གནང་ཐུགས་རྗེ་གནང་། ཨུ་ཁ་ལན་བུ་མོ་ཅིག་ལབ་ད་ས། ད་ཨུ་ཁ་ལན་བུ་མོ། ཨུ་ཁ་ལན་བུ་མོ་ལབ་ཡག་ཟེར་བ་མ་མོ་རང་སོ་སོ་སོའི་འདི་ཤི་གི་རེད་ཅི་ཅིག་རེད་ཤག་འདྲེ། ཨུ་ཁ་ལན་ཟེར་རྒྱལ་ཁབ་སྐོར་ད། ཨུ་རུ་སུ་དང་འདྲ་པོ་འདྲ་པོ་བྱས། ཁོང་ཚོ་རྒྱལ་ཁབ་འདི་ཡོད་རེད་པ། ཕར་གྲང་ད་གྲང་མོ་འདྲ་དཔེ་དེ་ག་འདྲ་ལོག་རེད་ཟེར་ན། ག་འདྲ་ལོག་རེད། བྱང་ངོས་ཕྱོགས་འདྲ་རེད་པ། རྒྱལ་ཁབ་སྐོར་གྲང་མོ་ཡིན་ཙང་ཁོ་རང་ཚོའི་མི་གཤིས་ཀ་སྐོར་འདི་ཚ་པོ་རེད་ཅོག་རེད། གྲང་མོ་རེད་ཟེར་ད། ཨ་རི། ད་ཁོང་ཚོ་ཚ་མི་རིགས་དཀར་པོ་རེད་པ། དཔེ་ཆ་བཞག་ན་ཨ་རི་དེ་ལས་མི་རིགས་དཀར་པོ་རེད། ཨུ་རུ་སུའི་མི་ལས་མི་རིགས་དཀར་པོ་རེད། ཡིན་ནའི་ལས་གཤིས་ཀ་རྦད་དེ་ལོགས་ཀ་རེད། ག་རེ་ཟེར་ན་མཚམས་མཚམས་གཤིས་ཀ་འདི་ས་ཆའི་འདི་འདྲའི་གནམ་གཤིས་དང་འདྲ་དང་ཁྱད་པར་འགྲོ་གི་རེད། ཨ་ནི་ཨུ་རུ་སུའི་མོ་རང་འོ་འདྲ་རང་རེད། དངོས་གནས་རྒྱལ་ཁབ་འདྲ་གྲང་མོ་འདྲ་ནས་ཡོང་རྒྱུ་ཟེར་འདྲ་ཅིག་བྱང་རང་ནས་ཡོང་རྒྱུ་ཟེར་འདྲ་ཅིག་གཤིས་ཀ་འདྲ་ཕར་སྐད་ཆ་བཤད་བདེ་པོ་དང་འདྲ་ཞིག་རག་ཡོད་མ་རེད། ད་དུང་བའུན་ཌ་རི་ཟེར་ཞིག་མེད་པའི་པན་ཆད་གང་ཟེར་ཞིག་ད། སོ་སོའི་ལས་ཀ་བྱས་ཏེ་མིའི་ལས་ཀ་རོགས་པ་མ་བྱེད་མཁན་འདྲ་ཞེད་སྣང་ཅིག་ཡོད་རེད་ད། ཐིག་ཅིག་བྲིས་པས་ཟེར་འདྲ་ཅིག་རེད། འོ་འདྲ་ཞིབ་ཅིག་ཡོད་རེད། བྱས་ཙང་ཡིན་ནའི་ལས་མོ་རང་ཁྱད་མཚར་པོ་ཅིག་ཡོད་རེད་ཟེར་ན་མོ་རང་གིས་ཚུར་རོགས་པ་ཞིབ་ཅིག་བྱེད་ད་ལབ་རེད། ངས་ནི་བྱེད་ཀྱི་ཡོད་པ། ད་ང་ཚོ་བོད་རིགས་ཆ་ཚང་འདྲ་པོ་རེད་མ་རེད་པས། བོད་རིགས་ཆ་ཚང་འདྲ་བྱེད་མེད་པས། བྱེད་ཤག་ཤག་ཅིག་ད། ལས་ཀ་ག་རེ་ཡིན་ནའི་ལས་ཡོ་ཡོ་ཡོ་ངས་བྱེད་འོ་ལ་དུང་ད་མཚམས་མཚམས་ཕར་རོགས་པ་བྱེད་དགོས་པས་ཟེར་དྲན་མེད་པས། མོ་རང་གཤིས་ཀ་འདྲ་རེད། ཚུར་རོགས་པ་མགྱོགས་པོ་བྱེད་ད་ལབ། ཕར་ཅིག་བྱེད་ད་ལབ་ད་ཁག་པོ་མགྱོགས་པོ་བྱས་ཏེ་ཡིན་ཟེར་མེད་པས། འདྲ་ཅིག་རེད། ངས་ཁྱེད་རང་ཚོ་ལབ་བྱུང་ང་དེ་དུས་ཨ་རེ་དེ་དུས་ངས་མོ་རང་ལ། མོ་རང་དེ་དུས་དངུལ་མེད་ས། ངས་མོ་རང་ཅ་ལག་ལྟོ་དང་དེ་གའི་ཚལ་དང་དེ་གའི་ཉོ་རོགས་ངས་བྱས་པ་རེད་དེ། ད་ང་གཉིས་超市ནང་ལོགས་མཉམ་དུ་འགྲོ་མ་རེད་པས། མོ་རང་གིས་དེ་购物车དེ་མོ་རང་མི་གཅིག་ཁ་སང་གིས། ཨ་ནི་ངས་ང་རང་ཉོ་ཡག་གི་ཅ་ལག་དང་དེ་གའི་ཉོ་གི་མ་རེད་པས། འོ་མ་དང་འདྲ་ཆ་ཚང་ཉོས་པ་དང་མོ་རང་གིས་སོ་སོའི་ཐད་ཀ་དེ་གིས་འདྲ་ཕྱིན་སོང་ཨ། ངས་ང་མི་ལག་པའི་ནང་ལོགས་ལ་འོ་མ་དང་དེ་གའི་ཆ་ཚང་བསྡད་ཡོད་མ་རེད་པས། ངས་རང་འདུག་སེ་ཁ་པར་རྒྱབ་ཀྱི་ཡོད། ཁ་པར་རྒྱབ་བྱས་རང་ཚུར་ཤོག་ད་འདི་ངའི་ཐད་ཀ་འདི་མེད་པས། འདི་购物车对། ངའི་ཐད་ཀ་འདི་འདི་བྱས་ཤོག་ག་རེ་འདི་མཉམ་དུ་ཁྱེར་ཤོག་ད་ཤེས་ང་དེ་འདི་བྱེད་ས་མི་འདུག་ལབ། བཞག་ས་མི་འདུག་ལབ། འོ་འདྲ་ཅོག་རེད། དངོས་གནས་བྱས་ང་དུས་དངུལ་དང་དེ་གའི་ཆ་ཚང་ངས་གཏོང་རོགས་བྱས་པ་རེད་དེ། ཡང་སོ་སོའི་ལས་ཀ་སོ་སོས་བྱས་དེ། 我听不懂，但是感觉好好听。谢谢大家，我说的是藏语啊，我说的是藏语，因为我是藏族的，所以我说的是藏语。我在分享一些我自己生活的经验和一些有趣的见闻。谢谢大家，谢谢大家。 자，防晒霜是推荐其他啥？防晒霜，刚刚防晒霜没去把我清楚。 防晒霜འདི་ཆུ་ད་ག་རེ་ཟ་འདི། Unique 还不错。对对。Misting 也还可以，对对对。美女刚开始，因为你会说国语，我当然会说国语啊，我怎么不会说国语？大学生嘛，对啊。ཨ་ཅག་རང་身高ག་ཚད་རེད་ཟེར། 167། 120། 哦，早上吗？ དེ་སྐྲ་ས་དེ་ཁྲུས་བྱེད་རྒྱུ་མི་འདུག་དུས་ད་ང་直播ངམ་སྐྲ་གི་སྐྲ་ད་རེས་སྐམ་པོ་སོ་སོས་ཁྲུས་བྱས་པ་ཨ་ནི་འོ་འདྲ་སྟེ་ལངས་དེ། སོ་སོས་མ་ཁྲུས་པར་ཨ་ནི་འཇམ་པོ་བྱས་དེ། 今天咋这么漂亮啊？真的吗？ 会发什么？会发呀。 他说家里边有两代以上当官的，不要考公务员。 དང་པོ་དང་པོ་ས་དེ་འདི་བྱེད་དུས་ན་གི་འདུག་ས། ན་གི་ན་གི་ན་གི་ན་ཚ་བཏང་གི་འོང་ནས་ཤིན་ཅི་ཅི་ཙི་ཞིག་དེ་ན་ཚ་བཏང་བྱས་བསྡད་ཤག 人家国语说的比你好，对，我汉语应该说的比大部分的中国人都要好。 啊，对对对对对对。 而且我的口语完全，我的那个汉语完全没有口音。卓玛汉语啥意思？自己AI一下搜去吧啊。主播好像泰国，对，美女，然后头发长不长？能看看吗？可以啊，我都不敢走。 这不都给你看了吗？这。Are you English to Beijing? གདོང་ཁ་ལ་ཐོབ་ཐོབ་ཐོབ་དང་འདྲེ་དང་དོ་འདྲེ་ཡོད་ན་ག་འདྲས་བྱས་ན་དགའ་བ་རེད་ས། 水杨酸ཟེར་བེད་སྤྱོད་བཏང་ན་ད། རེད་རེད། ཁོ་ན་ཚོ་ང་ཐུགས་ཁུར་གནང་ཤོག་ཨ། དོ་བ་ངའི་སྐྲ་རིང་པོ་རྒྱབ་ངས་ད་དོ་ངའི་ལོ་གཅིག་གོང་ལ་མེད་པས་ངའི་སྐྲ་དོ་བ་ཙི་ཅི་ལོག་མ་ད་ཅི་ད་འདྲ་སྐྱིད་ཚར་ཤག་ད་ལྟ་ག་ཚོད་རེད། སྤྱི་ཟླ་6པ་ར་ན་ངས་ངའི་朋友圈ནང་བལྟས་ཏེ་ངས་ཅིག་བལྟས་གོ། ང་ལོ་གཅིག་གོང་ལ་ངའི་སྐྲ་རིང་ཐུང་ག་ཚོད་དོ། ད་ལྟ་སྤྱི་ཟླ་6པ་ར། སྐྲ་སྐྱེ་ཡ་མགྱོགས་པོ་40འཁོར་འདུག་དེ། དེ་དུས་སྐྲ་དེ་ལས་མི་འདུག་དེ་ཨ། ད་ག་ཚོད་ཞིག་འདུག་དོ་ཨ། ད་ཙང་ཙང་དེ། སྐྲ་སྐྱེ་ཡག་པོ་མགྱོགས་པོ་ཞིག་འདུག 小妹好可爱。 外星人的好好，太好了。 怎么跟朋友聊天用的是普通话吗？跟藏族朋友就说藏语啊，跟汉族朋友就说汉语啊，跟那个国外人，国外的外国的那些人交流就用英语啊。他们会什么我就用什么语言呀。会说普通话吗？主播当然会说了呀。怎么保养的？我也想要，想要啥？长长的头发，黑黑的眼睛。ཙ་སློབ་གྲྭ་ག་ཡོད་ས། ཨ་ཅག་ཧྭ་ཀྲུང་ལ་ཡོད། སློབ་གྲྭའི་ནང་ལོགས་མི་གཅིག་ཁ་ཚང་འགྲོ་གི་ཡོད་ས། མཚམས་མཚམས་མི་གཅིག་མཚམས་མཚམས་ཁྱུ་གཅིག་དང་མཉམ་དུ། ད་སོ་སོའི་ལས་ཀ་ཡིན་ན་སོ་སོས་བྱེད། ཨ་ནི་རོགས་པ་དང་མཉམ་དུ་ལས་རྩེད་མོ་ཙག་ཕྱིན། འདྲ་རེད། རྦད་དེ་མི་གཅིག་ཁ་ཚང་འགྲོ་མེད། རྦད་དེ་མི་གཅིག་ཁ་ཚང་འགྲོ་ཡ་དེ་ངས་ཤེས་ཀྱི་མ་རེད། 是给我那个试测纸吗？ 头发没有怎么养，就是正常的。但是ངས་དེ་དུས་དངོས་གནས་ང་ཞིབ་འཇུག་སློབ་མ་འདོན་དུས་ངའི་སྐྲ་ཞེ་པོ་ཅིག་འཁོར་བུད་སོང་། སྔས་མགོ་ག་རེ་ད་པའི་སྐྲ་ཞེ་པོ་ཅིག་འཁོར་བུད་འདུག་ཨ། དེ་བྱས་ནས་བྱས་ངས་维生素ཟེར་བའི་དེ་ག་ཞེ་པོ་ཅིག་ཕྱིན་སོང་། ཡིན་ན་ང་ད་ལྟ་དེ་མེད། ཤེལ་དམ་ལོག་རེད། ཀྲོབ་ཀྲོབ་ལོག་རེད། དེ་པར་དེ་མེད། ཤེས་ངས་ཁྱེད་རང་ཚོ་བསྟན་པ། ཤེས་དེ་ནས་བྱས་ངའི་སྐྲ་ཞེ་དྲག་བུད་མ་སོང་། ཤེས་ང་ཞིབ་འཇུག་སློབ་མ་འདོན་དུས་དངོས་གནས་ངས་བསམ་པ་ང་རང་ཡ་ལི་ཞེ་དྲག་མི་འདུག་བསམ་བྱུང་ཨ། ཡིན་ནའི་ལས་སྔས་མགོ་མགོ་ལ་པའི་སྐྲ་ཞེ་པོ་ཅིག་བུད་ཤག་དེ་དུས་ཡིག་ཚད་གཏོང་དུས། ཨ་ཅག་རེད། 业余爱好可རེད་ས། 就是他尤其 健身，健身吧，还有就是唱歌跳舞，不是唱歌啊，跳舞吧，跳舞，健身去，ཨིན་ཇི་སྦྱང་ཡ་རེད་བྱེད་དོན་དོ་རོགས་པ་འགྲིག་ཡ་ད་འདྲ་རེད་ཟེར། 哦，小包是更方便，对吧？ ཐུགས་རྗེ་གནང་，ཐུགས་རྗེ་གནང་，ཐུགས་རྗེ་གནང་。一句话听不懂。对，我说的是藏语，所以你听不懂的话也正常嘛，对吧？藏大的吗？不是啊，我本科是上海财经大学的，我现在在华东政法大学读研。牙是可可水吧？是在上海。ཨ་ཅག་小黄车呢ཟེར། ང་ད་ལྟ་ཅ་ལག་བཙོང་མེད་ད། ཅ་ལག་བཙོང་མེད། ཉལ་ཁང་ནང་ཡོད་པས་སང་རྒྱ་མོའི་སྐད་གོ་མི་འདུག་བ། རྒྱ་མོའི་སྐད། 对的，对的，对的。牛逼 class མ་ད། 牛逼 class。བུ་མོ་ཤིང་བུ་མོ་མཉམ་དུ་མེད་པས་ཟེར། དེ་རིང་མེད་ད། དེ་རིང་མེད་ད། ངས་རང་གི听你说话方式，我就感觉你是研究生啊。 我之前还觉得，哎呀， 为什么呀？ཉལ་ཁང་ནང་མི་ག་ཚོད་ཡོད་རེད་ཟེར། ང་དང་རྒྱ་མོ་གཉིས་ཡོད་རེད། སོ་ལོ་ག་ཚོད་བསྡད་པ་རེད་ཟེར། སོ་ལོ་12། 12ཙམ་ཞིག感觉短发不错。ང་短发བཞག་ན་泰国བུ་མོ་འདྲ་འདྲ་པོ་ཞིག་འདུག་ཨ། སྐྲ་རིང་པོ་སྙིང་རྗེ་འདུག 不是那里咯，树边的独一份儿。 啊？